སྔོན་ལ་ང་ག་འདྲ་ཞིག་སྣང་གི་ཡོད་པ་དེ་བློ་ལ་ཅིག་ཤར་བ་བྱས། ད་དེ་ནས་དེ་འདྲའི་ང་དེ་ཨེ་ནི་བཏགས་དོན་བཙལ་ན་ལྷོད་ལྷོད་བཙལ་ན་ཁྱོན་ནས་རྙེད་ཡ་མེད་པ་ཅིག་སླེབས་ཡོང་གི་འདུག་བ། རྙེད་ཡ་མེད་པ་ཅིག་ག་ཚོད་ད་རྙེད་ཡ་མེད་པ་ཅིག་ཆགས་ཡོང་དུས་ཙང་ནས་ཨང་ད་ཁྱད་མཚར་ང་དེ་བཙལ་ནས་ནི་རྙེད་ཡ་མི་འདུག་ད་ག་འདྲ་ཞིག་རེད་ཟེར་ལབ་ན། ཨེ་ནི་མིང་གི་དབང་གིས་ཡོད་ཙམ་ཞིག་མ་གཏོགས་འགྲོ་ས་ཁྱོན་ནས་མེད་པ་ཅིག་མིང་གི་དབང་གིས་ཡོད་ཙམ་ཞིག་མ་གཏོགས་འགྲོ་ས་མེད་པ་ཅིག་ཐག་ཆོད་ཡོང་དུས་ད་ད་ལྟ་ང་རང་ཚོ་བློ་ལ་ག་འདྲ་ཞིག་སྣང་གི་འདུག་ག་བལྟས་པ་ཡིན་ན། མིང་གི་དབང་གིས་ཡོད་པ་ཞིག་གཏན་ནས་མི་སྣང་བ་ཁོ་དོན་གྱི་ངོས་ནས་ཡོད་པ་ཞིག་སྣང་ཡོང་གི་འདུག་འོ་ད་དེ་དགག་བྱའི་ངོས་འཛིན་ཨེ་ནི་གསལ་པོ་ཐུབ་པ་རེད་ད། དེ་བློས་བཏགས་པ་མ་ཡིན་པར་རང་ངོས་ནས་ཚུགས་ཐུབ་ཏུ་གྲུབ་པའི་སྡོད་ལུགས་དེ་བདག་གམ་རང་བཞིན་ཞེས་བྱ་བ་དེ་ཡིན་ནོ། གོ་རིམ་འདི་སྔོན་ལ་བཏགས་དོན་ཞིག་བཙལ། བཏགས་དོན་བཙལ་ནས་མ་རྙེད་པའི་ཁ་ཐུག་ལ། མིང་གི་དབང་གིས་ཡོད་པ་དེ་འོས་མེད་ཀྱིས་གྲུབ། དེ་ནས་བློ་ལ་ཇི་ལྟར་སྣང་བལྟས་ན་མིང་གི་དབང་གིས་ཡོད་པ་གཏན་ནས་མི་འཆར་བ་དོན་གྱི་ངོས་ནས་ཡོད་པ་ཞིག་འཆར་ཡོང་དུས་འོ་ད་དེ་དགག་བྱའི་སྣང་ཚུལ་ཡིན་པ་དེ་ཤེས་ཡོང་བ་རེད། བདག་གམ་རང་བཞིན་ཞེས་བྱ་བ་དེ་ཡིན་ནོ། དེ་ཡང་། གདགས་གཞི་གང་ཟག་གི་སྟེང་དུ་ངའམ་བདག་ཏུ་འཛིན་པའི་ངར་འཛིན་ལྷན་སྐྱེས་དེ་ལ། གདགས་གཞི་དེའི་སྟེང་དུ་རྟོག་པས་བཏགས་པ་ཙམ་གྱིས་ཁྱད་པར་དུ་བྱས་ནས་ངར་འཛིན་པ་དང་ད་གསུམ་བྱས་ནས། གདགས་གཞི་དེའི་སྟེང་དུ་རྟོག་པས་བཏགས་ཙམ་གྱིས་ཁྱད་པར་དུ་བྱས་ནས་ངར་འཛིན་པ་དང་། རང་བཞིན་གྱིས་གྲུབ་པའི་ཁྱད་པར་དུ་བྱས་ནས་ངར་འཛིན་པ་དང་དེ་གཉིས་གང་གིས་ཀྱང་ཁྱད་པར་དུ་མ་བྱས་པའི་ངར་འཛིན་པ་དང་གསུམ་ཡོད་པའི་དང་པོ་ནི་དབུ་མའི་ལྟ་བ་རྒྱུད་ལ་སྐྱེས་པའི་གང་ཟག་གི་ངར་འཛིན་པའི་བློ། བདེན་མེད་ཀྱི་ཁྱད་པར་དུ་བྱས་ནས་ངར་འཛིན་ཚུལ་དེ་བྱས། ད་གཉིས་པ་ནི་སྐབས་འདིར་གཉེན་པོས་འཇོམས་པར་བྱེད་རྒྱུའི་ངར་འཛིན་ལྷན་སྐྱེས་མཚན་ཉིད་པ། གསུམ་པ་ནི་གྲུབ་མཐས་རྒྱུད་མ་བསླད་པའི་སོ་སྐྱེ་རྣམས་ལ། ད་གྲུབ་མཐས་རྒྱུད་བསླད་པ་ཟེར་ནས་མི་འདུག་ད་གང་ལྟར་ཞིག་སྟོང་ཉིད་ལ་ཡང་མོས་པ་ཡོད་ངེས་གཅིག་གིས། གང་ལྟར་བའི་སྟོང་ཉིད་ངེས་པའི་བློ་གཅིག་ཡིན་ནའི་ཁོ། ཡང་དེ་ལུང་མ་བསྟན་སོགས་ཅིག་ད་གང་ལྟར་བདེན་མེད་ཀྱི་ཁྱད་པར་དུ་བྱས་པ་མ་པ། བདེན་པའི་ཁྱད་པར་དུ་མ་བྱས་པའི་རང་གི་ངང་གིས་ཡང་ང་འགྲོ་ང་སྡོད་ཟེར་ནས་བློར་ཤར་བསྡད་ཀྱི་རེད་པ།